ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་5དང་། ཕྱི་ལོ་2025ལོའི་ཟླ་བ་12པའི་ཚེས་25རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། འདེམས་ལྷན་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་གིས་ལྡི་ལི་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་པའི་སྐོར་དང་། ཕྱི་དྲིལ་ལས་ཁུངས་ནས་མེ་སོར་ནང་དུ་བོད་དོན་གོ་རྟོགས་ཀྱི་ལས་རིམ་ལེགས་གྲུབ་ཟིན་པའི་སྐོར། སྦེལ་ཇམ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་ཀྱི་དུས་དྲན་སྲུང་བརྩི་ཞུས་པའི་མཛད་སྒོར་ཡུ་རོབ་བོད་རིགས་འབྲེལ་མཐུད་པ་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བའི་སྐོར། མན་སྤར་ཕན་བདེ་གླིང་གི་མཉམ་འབྲེལ་ཚོགས་པར་ཕྱི་ལོ་2025ལོའི་ས་གནས་མཉམ་འབྲེལ་གྱི་ཕུལ་བྱུང་བྱ་དགའ་ཐོབ་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་ནས་རང་རེའི་གཞོན་སྐྱེས་རྣམས་ལ་བོད་མིའི་སྒྲིག་འཛུགས་སུ་སྲི་ཞུ་བསྒྲུབ་རྒྱུའི་གོ་སྐབས་སྐོར་གྱི་གོ་རྟོགས་སྤེལ་རྒྱུའི་ལས་རིམ་ཡོད་པ་བཞིན། ཁ་ཉིན་ཕྱི་ཚེས་23རེས་གཟའ་མིག་དམར་ཉིན་ལྡི་ལིའི་མཐོ་སློབ་ཁག་ཏུ་སློབ་གཉེར་གནང་བཞིན་པའི་བོད་པའི་སློབ་མ་རྣམས་དང་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་གནང་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་གིས་ལྡི་ལིའི་བོད་ཁྱིམ་སྡོད་ཁང་དུ་ལྡི་ལིའི་མཐོ་སློབ་ཁག་ཏུ་སློབ་གཉེར་གནང་བཞིན་པའི་རང་རེའི་གཞོན་སྐྱེས་རྣམས་ལ་ཤེས་ཡོན་གྱི་གལ་གནད་དང་སྲི་ཞུའི་ཞབས་འདེགས་ཀྱི་གལ་གནད། བོད་མི་ཞིག་ཡིན་པའི་ཆ་ནས་སྒྲུབ་དགོས་པའི་ལས་འགན་ཁག་གི་སྐོར་ལ་ལམ་སྟོན་གནང་འདུག་པ་མ་ཟད། བོད་མིའི་སྒྲིག་འཛུགས་སུ་སྲི་ཞུ་སྒྲུབ་རྒྱུའི་གོ་སྐབས་དང་སྲི་ཞུར་ཞུགས་རྒྱུའི་ཆ་རྐྱེན། ས་མིག་སོགས་ཀྱི་སྐོར་ལ་ལམ་སྟོན་དང་གོ་རྟོགས་རྒྱ་ཆེ་སྤེལ་གནང་ཡོད་པ་རེད། གཞན་ཡང་འདེམས་ལྷན་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་གིས་གཞོན་སྐྱེས་རྣམ་པས་བོད་སྤྱི་པའི་རྩ་དོན་ལ་ཕན་པ་སྒྲུབ་མཁན་བོད་མི་བཟང་པོ་ཞིག་བྱེད་དགོས་པའི་ལམ་སྟོན་དང་། བོད་དོན་དྲིལ་བསྒྲགས་ཡོང་བར་མི་རིགས་གཞན་གྱི་སློབ་གྲོགས་རྣམས་ལ་བོད་དོན་གོ་རྟོགས་སྤེལ་དགོས་པའི་ཞབས་སྐུལ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཡིད་ལ་བཅངས་པའི་ཐོག་ནས་བོད་དོན་འཐབ་རྩོད་ཐོག་ལ་ཁུར་མཉམ་ལེན་དགོས་པའི་གཞེན་སྐུལ་ཡང་གནང་ཡོད་པ་རེད། གསུང་བཤད་ལས་རིམ་འདིའི་ཐོག་ལ་ལྡི་ལི་བོད་སྒར་བསམ་ཡས་གླིང་གི་ས་གནས་འགོ་འཛིན་རྡོ་རྗེ་ཚེ་རིང་ལགས་དང་། ལྡི་ལི་བོད་ཁྱིམ་སྡོད་ཁང་གི་འགན་འཛིན་བསྟན་འཛིན་ཐུབ་བསྟན་ལགས་ཚོགས་ཞུགས་གནང་ཡོད་པ་རེད། ཐེངས་འདིར་འདེམས་ལྷན་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་ལྡི་ལི་ནང་གི་ལས་རིམ་ལེགས་པར་གྲུབ་པའི་རྗེས་སུ། ཁ་སང་ཕྱི་ཚེས་24རེས་གཟའ་ལྷག་པའི་ཉིན་ཝཱ་ར་ཎ་སིར་ཕེབས་ཐོན་གནང་འདུག་པ་དང་། གོ་རྟོགས་ཀྱི་ལས་རིམ་འདིའི་ཁྲོད་ལས་བྱེད་འདེམས་བསྐོ་ལྷན་ཁང་གི་ལས་བྱེད་བསྟན་འཛིན་འབྱུང་གནས་ལགས་ལྷན་བཅར་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་སྣེ་ཁྲིད་པའི་ཕྱི་དྲིལ་ལས་ཁུངས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་དུ་བོད་དོན་གོ་རྟོགས་ཀྱི་ལས་རིམ་སྤེལ་བ་ཁག་ལེགས་གྲུབ་ཟིན་འདུག། དེ་ཡང་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་སྣེ་ཁྲིད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་དང་། ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་ལས་བྱེད་བསྟན་འཛིན་ཀུན་མཁྱེན་ལགས་དང་རིན་ཆེན་ལགས་བཅས་ལས་གྲུབ་པའི་ཕྱི་དྲིལ་སྐུ་ཚབ་ཚོགས་ཆུང་ནས་ཉེ་ལམ་ཕྱི་ཚེས་19ཉིན་སྦེང་ལོར་དུ་ཡོད་པའི་སེན་ཇོ་སེབ་ཁྲིམས་ལུགས་རིག་པའི་མཐོ་སློབ་དང་། ཕྱི་ཚེས་22ཉིན་མཱི་སོར་དུ་ཡོད་པའི་བི་དྱ་ཝར་དྷ་ཀ་འཕྲུལ་རིག་བཟོ་བཀོད་མཐོ་སློབ་དང་། བི་དྱ་བི་ཀཱས་འཕྲུལ་རིག་བཟོ་བཀོད་དང་འཕྲུལ་ལས་རིག་པའི་སློབ་གཉེར་ལྟེ་གནས་ཁང་བཅས་སུ་བོད་དོན་གོ་རྟོགས་ཀྱི་ལས་རིམ་སྤེལ་ཡོད་པ་དང་། ལས་རིམ་འདི་བཞིན་གཙོ་བོ་འཕགས་བོད་དབར་གྱི་འབྲེལ་ལམ་སྐོར་དང་། ད་ལྟའི་བོད་ནང་གི་གནས་སྟངས། ད་ག་ནང་བཞིན་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་བཅས་ཀྱི་ཐོག་རྒྱ་གར་མང་ཚོགས་ཁྲོད་གོ་རྟོགས་སྤེལ་རྒྱུར་དམིགས་པ་ཞིག་རེད་འདུག། སློབ་གཉེར་ཁང་སོ་སོའི་ནང་དུ་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་འཕགས་བོད་དབར་ཆོས་དང་རིག་གཞུང་། སྐད་ཡིག་ལོ་རྒྱུས་བཅས་ཀྱི་འབྲེལ་བའི་སྐོར་ལ་གསུངས་ཤིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་ཀྱིས་འཛམ་གླིང་ཡང་རྩེར་དྲངས་པའི་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་གཞི་རྒྱ་ཆེ་བའི་ཆུ་མཛོད་འཛུགས་སྐྲུན་གྱི་ལས་གཞི་བརྒྱུད་བོད་ཀྱི་དགོན་སྡེ་ཁག་གཏོར་བཤིག་དང་འབྲོག་ས་བཙན་འཕྲོག་བྱས་པའི་ཡ་ང་བའི་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཕྱི་ཚེས་22ཉིན་མོ་དེར། མེ་སོར་གྱི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་རྣམས་ཀྱིས་ཇི་ལྟར་མགྲོན་འབོད་གནང་བ་ལྟར། ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་ཆེན་ཐོག་ལ་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱང་གནང་འདུག། གཞན་ཡང་གཟའ་འཁོར་འདིའི་ཕྱི་ཚེས་22རེས་གཟའ་ཟླ་བའི་ཉིན་སྦེལ་ཇམ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ནས་ཨན་ཝེབ་གྲོང་ཁྱེར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོར་ཡུ་རོབ་བོད་རིགས་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། དེ་ཡང་སྦེལ་ཇམ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་སྲུང་བརྩི་དང་ལྷན་དུ་བོད་ཀྱི་ལོ་གསར་སྔ་སྣུར་གྱིས་སྲུང་བརྩི་ཞུས་འདུག་པ་དང་། སྐབས་དེར་སྦེལ་ཇམ་སྐུ་ཚབ་དོན་ཁང་གི་ཡུ་རོབ་བོད་རིགས་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་འདི་ཡིས་བོད་དང་བོད་མིའི་གནད་དོན་འདི་བཞིན་རྒྱལ་སྤྱིའི་སྟེང་མངོན་གསལ་ཐུབ་ཡོད་སྐོར་སོགས་འགྲེལ་བརྗོད་གནང་ཞིང་། སླེབས་ལ་ཉེ་བའི་ཕྱི་ལོ་གསར་ཚེས་དང་བོད་ཀྱི་ལོ་གསར་ལ་འཚམས་འདྲི་དང་སྦྲགས། ས་གནས་མང་ཚོགས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་དང་འཕྲོད་བསྟེན་ལ་ཐུགས་སྣང་། བོད་མི་ནང་ཁུལ་འཆམ་མཐུན། རྩ་དོན་ལ་ཐུགས་ཁུར་མུ་མཐུད་དགོས་པའི་ལམ་སྟོན་གནང་འདུག། མཛད་སྒོའི་ཐོག་ལ་རིག་གཞུང་འཁྲབ་སྟོན་དང་སྙན་ངག་གྱེར་འདོན། བོད་ཀྱི་རྒྱན་གོས་འགྲེམས་སྟོན་སོགས་ཀྱི་ལམ་ནས་དུས་ཆེན་གཟབ་རྒྱས་ངང་ནས་སྲུང་བརྩི་ཞུས་འདུག། དེ་བར་ན་རྒྱ་གར་གྱི་ཆ་ཏིས་གར་མངའ་སྡེའི་རྒྱལ་ཡོངས་མཉམ་འབྲེལ་ཡར་རྒྱས་ལྷན་ཚོགས་ནས་ཁ་སང་ཕྱི་ཚེས་24རེས་གཟའ་ལྷག་པའི་ཉིན་མོར་མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་མཉམ་འབྲེལ་ཚོགས་པར་འདི་ལོ་ཕྱི་ལོ་2025ལོའི་ས་གནས་མཉམ་འབྲེལ་གྱི་ཕུལ་བྱུང་དང་ལས་ཀའི་གཟེངས་རྟགས་ཤིག་ཕུལ་འདུག། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་འདི་བཞིན་ཆ་ཏིས་གར་གྱི་རཱའི་པུར་གྲོང་ཁྱེར་དུ་ཡོད་པའི་མངའ་གཞུང་གི་མགྲོན་ཁང་དུ་ཚོགས་གནང་འདུག་པ་དང་། མཛད་སྒོའི་ཐོག་ལ་མངའ་སྡེའི་མཉམ་འབྲེལ་ལས་ཁུངས་ཀྱི་དྲུང་ཆེ་སྐུ་ཞབས་པྲ་ས་ན་ལགས་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་འདུག་ཅིང་། སྐབས་དེར་མན་སྤར་གྱི་ས་གནས་འགོ་འཛིན་ཚེ་དབང་དབྱངས་མཚོ་ལགས་དང་། ས་གནས་མཉམ་འབྲེལ་ཚོགས་གཙོ་རྟ་མགྲིན་ཚེ་རིང་ལགས། དེ་བཞིན་མཉམ་འབྲེལ་དྲུང་ཆེ་ཚེ་རིང་དོན་གྲུབ་ལགས་བཅས་ནས་མན་སྤར་ཕན་བདེ་གླིང་གི་ས་གནས་མཉམ་འབྲེལ་གྱི་ཚབ་ཞུས་ཏེ་མཛད་སྒོར་ཆེད་ཕེབས་གནང་འདུག། མཛད་སྒོའི་ཐོག་ལ་མན་སྤར་ས་གནས་མཉམ་འབྲེལ་ཚོགས་པ་ནས་གཟེངས་སུ་ཐོན་པའི་མཉམ་འབྲེལ་ཡར་རྒྱས་གཏོང་བའི་ལས་དོན་ལ་ངོས་འཛིན་དུ་དྲན་རྟེན་ཕྱག་རྟགས་དང་ཧིན་སྒོར་35000གསོལ་རས་བཅས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།